འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་རིང་གི་སློབ་ཚན་དེ་སྒྲུང་ཅིག་བཞག་བསྡད་ཤག་སྒྲུང་དེ་དང་པོ་ངས་ཅིག་མར་ཀློག་བྱས། དེ་རྣམ་པ་ཚོ་ལ་ཡང་ཚིག་འགྲེལ་ཞུ་གི་ཡིན། ཉིན་ཞིག་རི་དྭགས་རྒྱལ་པོ་སེང་གེ་གཉིད་ཉལ་བའི་སྐབས་ཙི་ཙི་ཞིག་སྡོད་མ་ཚུགས་པར་སེང་གེའི་ལུས་སྟེང་ནས་ཡར་རྒྱུག་མར་རྒྱུག་བྱས་པས། སེང་གེ་གཉིད་དཀྲོགས་ཏེ་མགོ་བོ་བཀྱགས་ནས་ཡར་བལྟས་ཙ་ན། ཙི་ཙི་ཞིག་རང་གི་ལུས་སྟེང་དུ་ཡར་རྒྱུག་མར་རྒྱུག་བྱས་པ་མཐོང་བ་རེད། ད་ཉི་མ་གཅིག་ལ་ཡ་རི་དྭགས་ཀྱི་རྒྱལ་པོ་སེང་གེ། རི་དྭགས་ཀྱི་རྒྱལ་པོ་ཟེར་དུས་ཙམ་པ་ལ་ཡ་ནི་རི་དྭགས་སེམས་ཅན་རྩྭ་ལ་ཡ་ལོངས་སུ་སྤྱོད་བསྡད་མཁན་ཚང་མ་ལོག་ལ་རི་དྭགས་ཟེར་གྱི་རེད་བ། དེ་འདྲས་ཀྱི་རི་དྭགས་ཚང་མ་གི་རྒྱལ་པོ་སེང་གེ་དེ་གཉིད་ཉལ་བསྡད་པའི་སྐབས་སུ། ཙི་ཙི་ཅིག་བསྡད་མ་ཚུགས་བྱས། སེང་གེ་གི་ལུས་སྟེང་ནས་གཟུགས་པོ་གི་སྒང་ལ་ཡ་ཡར་རྒྱུག་མར་རྒྱུག་བྱས་པ་དེ། དེ་འདྲས་བྱེད་དུས་ཙམ་པ་ལ་ཡ་སེང་གེ་དེ་གིས་ནི་གཉིད་དཀྲོགས་པ་རེད། ཙི་ཙི་དེ་སེང་གེ་གི་ལུས་པོ་སྟེང་ལ་ཡ་ཡར་རྒྱུག་མར་རྒྱུག་བྱས་ནས་ནི་སེང་གེ་དེ་གི་གཉིད་དཀྲོགས་པ་རེད། སེང་གེ་དེ་གཉིད་དཀྲོགས་ཡོང་དུས་ཙམ་པ་ལ་ཡ་ནི་ཅིག་སེང་གེ་དེ་གཉིད་སད་པ་རེད་བ། སེང་གེ་དེ་གཉིད་སད་བྱས་མགོ་བོ་ཡར་བཀྱགས་ཏེ་བལྟས་ཙ་ན། མགོ་བོ་ཡར་བཀྱགས་བྱས་ལྟ་དུས་ཙམ་པ་ལ་ཡ་ཙི་ཙི་ཞིག་ཁོ་རང་གི་ལུས་པོའི་སྟེང་ལ་ཡ་གཟུགས་པོའི་སྟེང་ལ་ཡ་ཡར་རྒྱུག་མར་རྒྱུག་བྱས་པ། ཡར་ཡར་རྒྱུག་མར་མར་རྒྱུག་བྱས་པ་དེ་ད་ལྟ་དེ་སེང་གེ་གིས་མཐོང་བ་རེད། སེང་གེའི་བསམ་པར། ད་སེང་གེ་གི་བསམ་པ་ལ་ཡ་ག་འདྲའི་བསམ་རེད་ལབ་ན། ཙི་ཙི་ལག་མགོ་ཙམ་ལས་མེད་པ་དེ་བདག་ལ་མཐོང་ཆུང་འདི་འདྲ་བྱས་བྱུང་བསམ་སྟེ། ཁོང་ཁྲོ་མེ་ལྟར་འབར་ནས་མཆེ་བ་གཙིགས། སྣ་གཉེར། སྡེར་མོ་བགྲད་ནས་གསོད་གྲབས་བྱས། འོ་ད་སེང་གེ་ཡིས་ག་འདྲའི་བསམ་པ་རེད་ལབ་ན། ཙི་ཙི་ལག་མགོ་ཙམ་ལས་མེད་པ། ཙི་ཙི་ལག་མགོ་ཟེར་དུས་ཙམ་ལ་ཙི་ཙི་ལག་པ་གི་མགོ་ཙམ་ལས་མ་འདུག་མེད་ཀྱོ། ཙི་ཙི་དེ་གིས་བདག་ལ་མཐོང་ཆུང་འདི་འདྲ་བྱེད་ཀྱི་འདུག་ང་ལ་ཡ་དེ་འདྲས་ཁོ་རང་ཆུང་ཆུང་ལས་མེད་ནའི་ལས་ང་ལ་ཡ་དེ་འདྲས་ད་མཐོང་ཆུང་ཟེར་དུས་ཙམ་ལ་བརྙས་བཅོས་ཟེར་གྱི་རེད། བརྙས་བཅོས་ང་ལ་དེ་འདྲས་བྱེད་ཀྱི་འདུག་བསམ་བྱས། ཁོང་ཁྲོ་མེ་ལྟར་འབར་ནས་ཁོ་ཁོང་ཁྲོ་ཞེ་པོ་ཞིག་ལངས། ཁོང་ཁྲོ་ཧ་ཅང་ཁོང་ཁྲོ་ཆེན་པོ་དཔེར་ན་མེ་ནང་བཞིན་འབར་ནས། དོན་དུ་ཁོང་ཁྲོ་མེ་ལྟར་འབར་ཟེར་དུས་ཙམ་ལ་ཁོང་ཁྲོ་ཞེ་པོ་ཞིག་ལངས་པའི་སྐད་ཆ་རེད། མཆེ་བ་གཙིགས། རླུང་ལངས་བྱས་ནས་ཁོ་རང་གིས་ནི་སེང་གེ་གི་མཆེ་བ་ཟེར་དུས་ཙམ་ལ་སོ། དཔེར་ན་ད་སེང་གེ་ལ་ཡང་མཆེ་བ་ཡོད་རེད་བ། མཆེ་བ་ཟེར་དུས་ཙམ་ལ་སོ་མཆེ་བ་དེ་ནི་གཙིགས་ཟེར་དུས་ཙམ་ལ་མཆེ་བ་འདུག་སེ་བསྟན་བྱས། སྣ་གཉེར་ཟེར། སྣ་གཉེར་ཟེར་དུས་ཙམ་ལ་སྣ་འདུག་སེ་ད་ཅིག་ག་རླུང་ལངས་དུས་ཙམ་ལ་ཁོང་ཚོ་སྐད་དེ་འདྲའི་རྒྱག་དུས་ཙམ་པ་ལ་རེད། རླུང་ལངས་དུས་ཙམ་པ་ལ་སྣ་ཁུག་གི་སྒང་ལ་ཡ་གཉེར་མ་དེ་འདྲ་ཆགས་ཀྱི་འདུག་ཨ། དེ་འདྲ་སྣ་གཉེར་བ་རེད། སྡེར་མོ་བགྲད་ཟེར། སྡེར་མོ་ཟེར་དུས་ཙམ་པ་ལ་སེན་མོ། ཨོ་སེན་མོ་ལ་ཡ་སྡེར་མོ་ཟེར་གྱི་རེད། དེ་འདྲས་བྱས་བྱས་ད་སྡེར་མོ་ས་ལ་བགྲད་ནས་ནི་གསོད་གྲབས་བྱས། ནི་ཙི་ཙི་དེ་ཁོ་གིས་ནི་སེང་གེ་གི་བསད་གྲབས་བྱས་པ་རེད། ཙི་ཙི། ད་ཙི་ཙི་གིས་ད་ག་འདྲས་ལབ་པ་རེད་ལབ་ན། རི་དྭགས་ཀྱི་རྒྱལ་པོ་ལགས། ང་མ་གསོད་ཐུགས་རྗེ་གཟིགས། ཚེ་ཐར་གཏོང་རོགས། རྗེས་སུ་ཁྱེད་ལ་དྲིན་ལན་འཇལ་ཆོག་ཅེས་ལག་གཉིས་ཐལ་མོ་སྦྱར་ཏེ། ད་ཙི་ཙི་གིས་ད་ཁོ་ད་སེང་གེ་གི་བསད་གྲབས་བྱེད་དུས་ཙམ་པ་ལ་ཙི་ཙི་ག་འདྲས་ལབ་པ་རེད་ལབ་ན། ཨོ་རི་དྭགས་ཀྱི་རྒྱལ་པོ་སེང་གེ་ལགས། ད་ང་ཁྱེད་རང་གིས་ང་མ་གསོད་དང་ཐུགས་རྗེ་གཟིགས། སྐུ་མཁྱེན་ང་ལ་ཐུགས་སྙིང་རྗེ་ཆེན་པོའི་སྒོ་ནས་གཟིགས་བྱས་ད་ང་མ་གསོད་དང་། ཚེ་ཐར་གཏོང་རོགས་ཟེར། ང་ད་ཁྱེད་རང་གིས་མ་བསད་བྱས་ང་ལ་ཡ་གསོན་པོ་འདུག་སེ་གློད་རོགས་གནང་། རྗེས་སུ་ཁྱེད་ལ་དྲིན་ལན་འཇལ་ཆོག་ཟེར། རྗེས་མ་ངས་ཁྱེད་རང་ལ་ཡ་གོ་སྐབས་དེ་འདྲ་རག་དུས་ཙམ་པ་ལ་ཁྱེད་རང་གིས་ཚེ་ཐར་བཏང་བ་དེ་གིས་ངས་ཁྱེད་རང་ལ་ཡ་མ་འོངས་པ་ལ་ཡ་དྲིན་ལན་འཇལ་གྱི་ཡིན། ཅེས་ལག་གཉིས་ཐལ་མོ་སྦྱར་ཏེ་དེ་འདྲས་བྱས་བྱས་ལབ་སྟེ་ནི་ཁོ་རང་ལག་པ་གཉིས་འདུག་སེ་ཐལ་མོ་སྦྱར་བ་རེད། ད་ཐལ་མོ་སྦྱར་བ་མ་ཟད་འདར་སིག་སིག་ངང་ཞུ་བ་འཐེན་ཟེར། འདར་སིག་སིག་ཟེར་དུས་ཙམ་པ་ལ་ཡ་གཟུགས་པོ་དེ་ཚོ་ཞེ་པོ་ཞེད་སྣང་སྐྱེས་འདར་བ་དེ་ལ་ཡ་འདར་སིག་སིག་ཟེར་བ། དེ་འདྲས་འདར་བྱས་ནི་སེང་གེ་ལ་ཡ་ཁོ་རང་གིས་འདུག་སེ་དེ་འདྲས་མ་བསད་རོགས་གནང་ཟེར་བྱས་རྗེས་མ་དྲིན་ལན་འཇལ་གྱི་ཡིན་ཟེར་བྱས་ཞུ་བ་འཐེན་རེད། ཞུ་བ་འཐེན་ཟེར་དུས་ཙམ་པ་ལ་ཡ་རི་ཀུ་ཨེ་སི་བྱེད་རེད། དེར་སེང་གེས། སྲོག་ཆགས་ཆུང་ཆུང་ཁྱོད་ལྟ་བུ་ཞིག་གིས་བདག་ལ་དྲིན་ལན་ཇི་ལྟར་འཇལ། དེ་བས་རི་འདབས་ཀྱི་ཁུང་བུའི་ནང་དུ་སྡོད་ཚུགས་པར་གྱིས། ཞེས་བཤད་དེ་ཐུབ་ཚོད་མ་བྱས་པར་ཚེ་ཐར་བཏང་། ད་དེ་འདྲས་ཁོ་ཡིས་ངས་རྗེས་མ་ཁྱེད་རང་ལ་ཡ་དྲིན་ལན་འཇལ་ཆོག་ལབ་དུས་ཙམ་པ་ལ་སེང་གེ་ཡིས་ག་འདྲས་ལབ་པ་རེད་ལབ་ན། སྲོག་ཆགས་ཆུང་ཆུང་ཁྱོད་ལྟ་བུ་ཞིག་གིས། སྲོག་ཆགས་དཔེ་ཆུང་ཆུང་གཟུགས་པོ་ལུས་སྟོབས་ཧ་ཅང་ཆུང་ཆུང་ཟེར་བ། ཁྱེད་རང་ནང་བཞིན་ཅིག་གིས། ཁྱེད་རང་ལྟ་བུ་ཟེར་དུས་ཙམ་པ་ལ་ཁྱེད་རང་འདྲ་པོ་ཞིག་གིས། བདག་ལ་དྲིན་ལན་ཇི་ལྟར་འཇལ་ཟེར། བདག་ལ་ཟེར་དུས་ཙམ་པ་ལ་ང་ལ་ཞེས་པའི་དོན་རེད། ང་ལ་ནི་ཁྱེད་རང་གིས་མ་འོངས་པ་ལ་ཡ་དྲིན་ལན་ག་འདྲས་འཇལ་ཐུབ་ཀྱི་རེད་པས། ནི་རི་འདབས་ཀྱི་འགྲམ་ལ་ཡ་ཁྱེད་རང་ནི་ཁུང་བུ་ཟེར་དུས་ཙམ་པ་ལ་ནི་ད་ཙི་ཙི་ཚོ་བསྡད་ས། ཙི་ཙི་བསྡད་ས་གི་ཁང་པ་དེ་འདྲ་ཨི་ཁུང་ཡོད་ས་དེ་འདྲ་ཡོད་རེད་བ། ཁུང་བུ་བཟོས་ཀྱོག་རི་འདབས་ལ་ཡ་དེ་འདྲས་ཀྱི་ཨ་ནི་ཁྱེད་རང་དེའི་ཁུང་བུའི་ནང་ལ་ཡ་སྡོད་ཚུགས་པར་གྱིས། དེ་ནང་ལ་ནི་ཡག་པོ་བསྡད་ཟེར། དོན་དུ་ག་རེ་ཟེར་བ་ལ་ནི་ཨ་ནི་དེ་འདྲའི་འཚུབ་སྟེར་མ་བྱེད། ཁྱེད་རང་ཨ་ནི་སོ་སོ་བསྡད་ཤེས་པ་བྱེད་བྱེད་བྱེད་དེ་འདྲས་ལབ་པ་རེད། དེ་འདྲས་བཤད་བྱས་ཐུབ་ཚོད་མ་བྱས་པར་ཚེ་ཐར་བཏང་། ཨ་ནི་དོན་དུ་ནི་སེང་གེ་གིས་ཙི་ཙི་ལ་ཡ་བརྙས་བཅོས་མ་ཤེས་བྱས་ཨ་ནི་ཁོ་རང་མ་བསད་བྱས་ཨ་ནི་ཚེ་ཐར་བཏང་བ་རེད། ཉིན་ཞིག་སེང་གེ་དེ་རི་འདབས་སུ་ཟས་འཚོལ་དུ་འགྲོ་སྐབས། རྔོན་པའི་དྲ་རྒྱའི་ནང་དུ་ཚུད་དེ་འཕག་འཚག་ཇི་ལྟར་བརྒྱབ་ཀྱང་མ་ཐར། དེ་ཉི་མ་གཅིག་ལ་ཡ་སེང་གེ་དེ་རི་འདབས་སུ་ཟེར། རི་གི་འདབས། རི་འདབས་སུ་དུས་ཙམ་པ་རི་གི་ཨ་ནི་རི་འདབས་ལ་དུས་ཙམ་པ་རི་གི་ཉེ་འགྲམ་དེ་བ་ལ་ཡ་ཨ་ནི་ཁོ་རང་ཟས་འཚོལ་དུ་འགྲོ་བ་རེད། ཟས་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་རྔོན་པ་དེ་ཚོ་གི་དྲ་རྒྱའི་ནང་ལ་ཡ་ཚུད་པ་ཟེར། རྔོན་པ་ཟེར་དུས་ཙམ་པ་ལ་རི་དྭགས་དེ་ཚོ་བསད་མཁན་དེ་འདྲ་ལ་ཡ་རྔོན་པ་ཟེར་གྱི་རེད་བ། རྔོན་པ་དེ་ཚོ་གིས་ད་དང་པོ་ནས་ནི་ད་རི་དྭགས་བསད་ཡ་ཆེད་དུ་དྲ་རྒྱ། དྲ་རྒྱ་ཟེར་དུས་ཙམ་པ་ལ་ནི་རི་དྭགས་དེ་ཚོ་ནི་འདི་ནང་ལ་ནི་ཅིག་ཟིན་ཡ་གི་དྲ་རྒྱ་འདུག་ཨ། དཔེར་ན་ང་ཚོ་ནེཊ་ཟེར་གྱི་འདུག་ཨིན་ཇི་སྐད་ལ། དེ་འདྲས་དེ་འདྲས་ཀྱི་དྲ་རྒྱ་ནང་དྲ་རྒྱ་འདུག་ད་ས་བ་ལ་སྦས་ཡིན་ནའི་རེད། ག་འདྲས་ད་ཁོང་ཚོ་གིས་བཞག་ཡོད་ཟེར་བ། རྔོན་པ་དེ་ཚོ་གིས་འདི་ནང་ལ་ཡ་སེང་གེ་དེ་ཚུད་པ་རེད། འདི་ནང་ལ་ཁོ་ཚུད་བྱས། ད་ལྟ་དེ་དྲ་རྒྱ་ཟེར་དུས་ཙམ་པ་ལ་བ་གཤམ་ལ་པར་རིས་ཤིག་འདུག་འདི་ནང་ལ་གཟིགས་པ་ཡིན་ན་འདི་རེད། དྲ་རྒྱ། དྲ་རྒྱ་དེའི་ནང་ལ་ཚུད་བྱས། ཁོ་རང་གིས་འཕག་འཚག་ག་ཚོད་བརྒྱབ་པ་ཡིན་ན་ཡང་། འཕག་འཚག་ག་ཚོད་བརྒྱབ་པ་ཡིན་ན། འབད་བརྩོན་ག་ཚོད་བྱས་པ་ཡིན་ན་ཡང་ཨ་ནི་ཐར་ཡོད་མ་རེད། དྲ་རྒྱ་དེ་ནང་ནས་ནི་ཁོ་རང་ཕྱི་ལོགས་ལ་ཐོན་ཐུབ་ཡོད་མ་རེད། ཚུད་དེ། དེ་སྔོན་གྱི་ཙི་ཙི་དེ་མཐོང་བས་མགྱོགས་པོར་ཡོང་ནས་རྙི་ཐག་རྣམས་སོས་བཅད་དེ་སེང་གེ་ཕྱིར་བཏོན་པ་རེད། དེ་འདྲས་ད་ཁོ་འཕག་འཚག་རྒྱག་བསྡད་ཀྱི་ཡོད་པ་དེ་སུ་གིས་མཐོང་བ་རེད་ལབ་ན། ཨ་ནི་དེ་སྔོན་ཨ་ནི་སྔས་ལ་ཡ་ཁ་སང་ད་གོང་ལ་ཡ་ཙི་ཙི་ཅིག་ལ་ཁ་སང་ཁོ་རང་གིས་ཚེ་ཐར་བཏང་བ་རེད་བ། དེ་གིས་ནི་མཐོང་བ་རེད། ཁོ་གིས་མཐོང་ནས་ནི་མགྱོགས་པོ་ཡོང་བྱས་ནི་ཁོ་རང་གིས་ནི་རྙི་ཐག་ཚང་མ་ལོག་རྙི་ཐག་ཟེར་དུས་ཙམ་པ་ད་ལྟ་ནེཊ་དེ་ལ་ཡ་རྙི་ཐག་ཟེར་གྱི་རེད། སེང་གེ་ད་ལྟ་རྙི་ཐག་ནང་ལ་ཚུད་འདུག་རྙི་ཐག་དེ་གའི་དེ་ནི་ཁོ་རང་གིས་སོ་གིས་བཅད་བྱས་ནི་སེང་གེ་དེ་རྙི་ཐག་དེ་ལས་ནི་ཕྱི་ལོགས་ལ་བཏོན་པ་རེད། སྐབས་དེར་སེང་གེ་གི་བསམ་པར་བདག་རི་དྭགས་ཀྱི་རྒྱལ་པོ་ཡིན་ཡང་ཉམ་ཆུང་ཙི་ཙི་ལ་ཡང་རེ་དགོས་བྱུང་། གནའ་མི་བོད་ཀྱི་གཏམ་དཔེར་ལམ་དེར་མི་འགྲོ་བྱ་བ་དང་མི་དེར་མི་རེ་བྱ་བ་མེད་ཟེར་བ་དེ་བདེན་པ་འདུག་སྙམ་འོང་། ད་སྐབས་དེ་དུས་སྐབས་སུ་ཨ་ནི་སེང་གེ་གི་བསམ་བློ་ནང་ལ་ཡ་ག་འདྲས་འཁོར་བ་རེད་ལབ་ན། ཨོ་ད་ང་འདྲ་བོ་ད་རི་དྭགས་ཀྱི་རྒྱལ་པོ་ཡིན་ན་ཡང་ཨ་ནི་ཙི་ཙི་ཉམ་ཆུང་ཅིག་ལ་ངས་ད་ཕར་ཨ་ནི་རེ་དགོས་བྱུང་སོང་ཟེར། རེ་བ་བཅོལ་དགོས་བྱུང་སོང་ཟེར། དོན་དུ་ཁོ་རང་དེ་འདྲས་ད་ནམ་རྒྱུན་རི་དྭགས་ཀྱི་རྒྱལ་པོ་ཡིན་ཞེས་བྱས་ཨ་ནི་རི་དྭགས་ཚང་མ་ལ་ཁོ་རང་བསད་ཀྱི་ཡོད་རེད་བ། ཡིན་ནའི་ལས་ད་ད་ལྟ་ད་ཁོ་རང་སོ་སོ་ཨ་ནི་དྲ་རྒྱའི་ནང་ལ་ཚུད་དུས་ཙམ་པ་ལ་སོ་སོ་དེ་ལས་ཐོན་མ་ཐུབ་པ་སོང་ཙང་ཨ་ནི་ཙི་ཙི་གིས་རོགས་པ་བྱས་པ་རེད་བ། དེ་དུས་ཙམ་པ་ལ་ཨ་ནི་ཉམ་ཆུང་དེ་འདྲས་ཀྱི་ཨ་ནི་ལུས་སྟོབས་གང་གི་ཆ་ནས་ཨ་ནི་བསམ་བཏང་བ་ཨ་ནི་ཙི་ཙི་དེ་ཞན་པོ་ཆུང་ཆུང་ཉམ་ཆུང་ཞེ་པོ་ཅིག་རེད་བ། དེ་འདྲས་ལ་ཡང་ངས་ཨ་ནི་རེ་དགོས་བྱུང་སོང་ཟེར། གནའ་མི་བོད་ཀྱི་གཏམ་དཔེར་ཟེར། ཨ་ནི་གནའ་སྔ་མོ་གི་ཨ་ནི་བོད་མི་དེ་ཚོ་གི་ཨ་ནི་གཏམ་དཔེ་ལ་ཡ་ག་འདྲས་ཡོད་རེད་ལབ་ན། ལམ་དེར་མི་འགྲོ་བྱ་བ་དང་མི་དེར་མི་རེ་བྱ་བ་མེད། ནི་ང་ཚོ་ལམ་ཁ་འདི་ལ་འགྲོ་གི་མེད་ལབ་ཡ་དེ་ཡོད་མ་རེད། ཉི་མ་གཅིག་འགྲོ་དགོས་ཐུག་རེད། རེད་བ། དེ་ནང་བཞིན་ནི་མི་དེར་མི་རེ་བྱ་བ་མེད། མི་དེ་ལ་ཡ་དཔེར་ན་ང་རང་ཚོ་མི་དགའ་ས་རེད། དེ་ནང་བཞིན་ཅིག་སོ་སོ་གི་ཅིག་སྣང་བ་མ་འགྲོ་ས་མི་དེ་ལ་ཡིན་ན་ང་ཚོ་མི་རེ་ལབ་ཡ། ཁོ་ལ་ད་ངས་ག་དུས་ཡང་རེ་བ་བཅོལ་གི་མེད་ལབ་ཡ་འདྲ་བོ་ཞིག་དེ་འདྲས་ད་ང་ཚོ་གི་སེམས་ནང་ལ་དེ་འདྲས་ཡོང་གི་རེད་བ། ཡིན་ན་ཡང་ཨེ་འདྲས་བསམ་ཡ་ཡོད་མ་རེད། ཉི་མ་གཅིག་ནི་མི་དེ་ལ་ང་ཚོས་རེ་བ་མ་བཅོལ་དགོས་བསམ་ནས་ནི་རེ་བ་བཅོལ་ཡས་ཀྱི་ཉི་མ་གཅིག་དེ་འདྲ་ཡོང་སྲིད་ཀྱི་རེད། བྱས་བྱས་དེ་འདྲ་ལབ་ཡ་དེ་དེ་འདྲ་གན་ད་གཏམ་དཔེ་དེ་ནི་དངོས་གནས་བདེན་པ་རེད་འདུག་ཨ། བྱས་བྱས་དེ་འདྲས་སེང་གེ་གིས་བསམ་རེད། ག་ལ་སེང་གེ་ཁོ་རང་གིས་ཡང་ད་གིན་གོང་ལ་འདྲས་ད་ཙི་ཙི་ཁྱེད་རང་ཙི་ཙི་གིས་ད་དེ་འདྲས་ཞུ་བ་འཐེན་རོགས། ཁྱེད་རང་ང་ད་ལྟ་འདུག་ད་ཚེ་ཐར་བཏང་རོགས་བྱས། ཨ་ནི་ངས་རྗེས་མ་ཁྱེད་རང་ལ་དྲིན་ལན་འཇལ་གྱི་ཡིན་ལབ་དུས་ཙམ་པ་ལ། ཨ་ནི་ད་སེང་གེའི་བསམ་པ་ལ་ཁོ་ནང་བཞིན་ནི་གཟུགས་པོ་གང་གི་ཆ་ནས་ད་ཅིག་ཞན་པོ་ཅིག་གིས་ང་ལ་ག་འདྲས་རོགས་པ་བྱེད་ཐུབ་རེད་ཟེར་བ། དེ་ཡིན་དུས་ཙམ་པ་རོགས་པ་བྱེད་ཐུབ་ཀྱི་མ་རེད་བསམ་རེད། དེ་ཡིན་ན་ཡང་གཞུག་གུ་ཙི་ཙི་གིས་སེང་གེ་ལ་ཡང་རོགས་པ་བྱས་པ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཅིག་རེ་བ་མ་བྱེད་དགོས་བསམ་ན་ཡང་མི་དེ་ལ་ཡང་རེ་བ་བྱེད་དགོས་ཐུག་གི་རེད། དེ་ཡིན་དུས་ཙམ་པ་དེ་འདྲ་གི་གཏམ་དཔེ་དེ་དངོས་གནས་ཀྱི་བདེན་པ་རེད་འདུག་ཨ། བྱས་བྱས་དེ་འདྲས་ད་སེང་གེ་གིས་བསམ་རེད། ལགས་སེ། དེ་ཡིན་དུས་ཙམ་པ་ད་རིང་གི་ང་ཚོ་གི་སློབ་ཚན་འདི་གི།